ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་དཔེ་མཛོད་ཁང་གིས་ནང་ཆོས་དང་ཚན་རིག་གི་དབར་འབྲེལ་བའི་སྐོར་ལ་ཟབ་སྦྱོང་ཞིག་བསྐྱར་དུ་གནང་བ་དེས་གདན་སའི་དགེ་འདུན་པ་རྣམས་ལ་ནང་པའི་ཆོས་དང་ཚན་རིག་གི་དབར་ལ་འབྲེལ་བའི་གོ་རྟོགས་ཇེ་འཕེལ་དུ་འགྲོ་རྒྱུར་ཕན་རླབས་ཆེན་པོ་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ས་རཱ་མཐོ་རིམ་སློབ་གཉེར་ཁང་དུ་ཉེ་ཆར་བོད་ཀྱི་དཔེ་མཛོད་ཁང་གིས་ནང་ཆོས་དང་ཚན་རིག་གི་དབར་ལ་འབྲེལ་བའི་སྐོར་གོ་རྟོགས་འཕེལ་ཐབས་སུ་དམིགས་པའི་ཟབ་སྦྱོང་ཞིག་གོ་སྒྲིག་གནང་བ་དེའི་ནང་ལ་གདན་སའི་དགེ་འདུན་པ་དང་བཙུན་མ་ཚོས་མཉམ་ཞུགས་གནང་ཡོད་པ་རེད། སྤྱིར་ཆོས་དང་འཇིག་རྟེན་ཁ་ཁ་ཟེར་བའི་དཔེ་ལྟར་ཆོས་དང་ཚན་རིག་གི་དབར་འབྲེལ་བ་དེ་ནི་འཇིག་རྟེན་ཕལ་བས་རྟོགས་པར་དཀའ་བའི་གནས་ཤིག་ཡིན་ཀྱང་། ལོ་མང་གི་སྔོན་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཙན་བྱོལ་དུ་གདན་སའི་དགེ་འདུན་པ་ཚོས་ཚན་རིག་གི་ཤེས་ཡོན་གྱི་ཐོག་ལ་དག་སྣང་སྦྱང་བརྩོན་བྱེད་དགོས་པའི་བཀའ་སློབ་རིམ་པ་ཞིག་ཕེབས་པའི་བཀའ་དྲིན་ལ་བརྟེན་ནས། བར་ལམ་ཟབ་སྦྱོང་འདིའི་རིགས་ཐེངས་མང་གནང་ཟིན་པ་དེ་དག་གིས་བཙན་བྱོལ་དུ་གདན་སའི་དགེ་འདུན་པ་ཚོར་དེང་དུས་ཚན་རིག་གི་ཤེས་ཡོན་གྱི་གོ་རྟོགས་འཕེལ་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད་པ་དང་ཕྱོགས་མཚུངས། ནུབ་ཕྱོགས་པའི་ཚན་རིག་མཁས་པ་ཚོས་ཀྱང་བོད་ཀྱི་ནང་ཆོས་ཀྱི་རིག་གནས་ཀྱི་སྙིང་དོན་རྟོགས་ཐབས་སུ་འབད་བརྩོན་ཆེར་བསྐྱེད་བྱེད་པའི་དུས་སྐབས་གསར་བ་ཞིག་ཀྱང་འགོ་ཚུགས་ཡོད་པ་རེད། བརྩོན་འགྲུས་བསམ་འཕེལ་ལགས་ནི་ཨེ་མོ་རི་མཐོ་རིམ་སློབ་གཉེར་ཁང་གི་སྐད་སྒྱུར་ཞིག་ཡིན་པ་དང་། ཁོང་གིས་གསུངས་དོན་བྱས་ན། ཟབ་སྦྱོང་འདི་དག་གི་ནང་ལ་ཨ་མི་རི་ཀའི་མཐོ་སློབ་ཀྱི་ཚན་རིག་མཁས་པ་ཚོས་བོད་ཀྱི་དགེ་འདུན་པ་ཚོར་གཙོ་བོ་ཚན་རིག་གི་ནང་ཚན་འཇིག་རྟེན་ཁམས་ཀྱི་རིག་པ་དང་སྐྱེ་དངོས་རིག་པ། དབང་རྩའི་ཚན་རིག་སོགས་སྡེ་ཚན་གསུམ་དུ་དབྱེ་ནས་སློབ་ཁྲིད་གནང་གི་ཡོད་པ་རེད། ཨ་ནི་ད་ལྟའི་ཆ་ལ་ང་ཚོ་ལོ་རིམ་དང་པོ་དེ་ད་ད་ལོ་འགོ་བཙུགས་པ་རེད། འགོ་བཙུགས་ནས་འདིའི་གི་ཆེད་དུ་ཨ་ནི་ཀློག་དེབ་དེ་ཚོ་ང་ཚོས་བཟོས་ཟིན་པ་རེད། དེ་ནས་ནི་ད་ལོ་རེ་ལོ་རེ་བཞིན་ནས་ང་ཚོ་ཀློག་དེབ་གསར་པ་བཟོ་གི་བཟོ་གི་བྱས་ནས་ཨ་ནི་ལོ་ལྔ་ཡི་མཚམས་ལ་ཨ་ནི་སློབ་ཚན་ཆ་ཚང་ཁེབས་ཐུབ་པའི་ཨ་ནི་ཀློག་དེབ་བཟོས། ཨ་ནི་ད་ལྟ་སློབ་ཕྲུག་བསྡུ་སྟངས་ཀྱི་ཆ་ལ་དམིགས་བསལ་ང་ཚོས་ཐག་གཅོད་ཡོད་མ་རེད་དེ། ཡིན་ནའི་འཆར་གཞི་གཅིག་ནང་ལོགས་ལ་ལོ་རེ་ལོ་རེ་སློབ་ཕྲུག་གསར་པ་སྐོང་གི་སྐོང་གི་སྐོང་གི་བྱས་ནས་ནི་ང་ཚོ་སློབ་ཚན་མར་ཕུལ་ཡ་འདུག་སེ་བྱས་ནས་རེད། ཟབ་སྦྱོང་འདིའི་ནང་ལ་ཐོག་མར་ཞུགས་མཁན་ཚོས་ཟབ་སྦྱོང་དེ་ཕན་ཐོགས་ཆེན་པོ་ཡོང་བའི་ཚོར་སྣང་ཡོང་གི་ཡོད་པ་རེད། སྐུ་མདུན་བཀའ་གསུང་ཅི་སྒྲུབ་ཞུས་ནས་དེ་འདྲ་རེ་ཞིག་སློབ་གཉེར་ནང་ལ་མུ་མཐུད་ནས་ད་ཅིག་གལ་ཆེན་པོ་ཞིག་ཅིག་ཏན་ཏན་ཡོད་འགྲོ་བསམ་འདི་འདྲ་བྱས་ནས་མཉམ་ཞུགས་ཞུས་ཡིན། ཨ་ནི་རིམ་པས་རིམ་པས་ཚན་རིག་གི་ཅིག་དགེ་རྒན་ཚོ་དང་འབྲེལ་བ་ཞུ་གིན་ཞུ་གིན། ཨ་ནི་ནང་ཆོས་དང་ཚན་རིག་བར་གྱི་འབྲེལ་བ་དེ་ད་ཅིག་ཆགས་འགྲོ་དུས་ཨ་ནི་གལ་ཆེན་པོ་ཡིན་པ་དེ་ད་གཏིང་ཟབ་པོ་ཞིག་འདུག་ཟེར་ནས་རྟོགས་ཡོང་གི་འདུག། ད་རེས་ཟབ་སྦྱོང་འདིའི་ནང་ལ་བཙུན་མ་ཕེབས་པ་ཐོག་མ་ཡང་ཡིན་པ་རེད། ད་ལྟ་བར་དུ་དངོས་གནས་བྱས་ན་ད་ཚན་རིག་དང་ནང་ཆོས་དང་ཨ་ནི་ག་རེ་ཡིན་མིན་ད་ཉི་མ་ཡིན་ན་ཞེ་དྲག་འཛིན་གྲྭ་ཡང་ཕ་གི་ལ་དེ་གསར་པ་འདྲ་བོ་ཡིན་པའི་ཆ་ནས་དེ་སོ་སོ་ལ་དཀའ་ལས་འཕྲད་ཅིག་དང་། ཨ་ནི་མ་འོངས་པ་ན་ཨ་ནི་མི་འདི་ཚོ་གི་ད་ཨ་ནེ་དང་ད་མ་གཞི་སུ་ཡིན་པ་ཞིག་ན་ད་ནང་ཆོས་དང་ཚན་རིག་ཐོག་ལ་ཨ་ནི་སློབ་སྦྱོང་འདི་ཐོག་ལ་ད་ཅིག་བྱེད་ཐུབ་ན་ཨ་ནི་ད་དངོས་གནས་ད་ཅིག་ཡག་པོ་འདྲ་བོ་མཐོང་ཡ་ཅིག་དང་། ཨ་ནི་སོ་སོ་གི་ད་ལྟ་ཆ་ལ་ཨ་ནི་དེ་འདྲ་བོ་ཅིག་བྱེད་ཐུབ་པ་དེ་ཨ་ནི་སོ་སོའི་ངོས་ནས་ཅིག་སྐྱིད་པོ་འདྲ་བོ་ཅིག་དང་། ཨ་ནི་དེ་སེམས་ལ་ད་ཚོར་བ་སྐྱིད་པོ་འདྲ་བོ་ཅིག་ཨ་ནི་དེ་འདྲ་བོ་ཅིག་དྲན་སོང་ནི་དེ། ཡང་འབྲས་སྤུངས་སྒོ་མང་གྲྭ་ཚང་གི་ལྷུན་གྲུབ་རྒྱ་མཚོ་ལགས་ནི་ཟབ་སྦྱོང་འདིའི་ནང་ལ་ཐེངས་དྲུག་ཙམ་ཕེབས་མྱོང་ཡོད་པ་རེད། ཚན་རིག་གི་སློབ་ཁྲིད་བྱེད་སྟངས་ཀྱི་ཐབས་ལམ་ཅིག་ཡོད་རེད། འོ་དེའི་ཐོག་ལ་ད་ཅིག་ཡང་ཐབས་ལམ་མ་འདྲ་བ་འདྲ་བོ་དེ་འདྲ་ཅིག་མཐོང་སོང་། ད་དང་པོ་ཚོད་དཔག་འདྲ་བོ་ཅིག་བྱས། ད་ནི་ཚོད་དཔག་དེ་གཞི་ལ་བཞག་གི་ད་ནི་བརྟག་དཔྱད་བྱེད་ཡ་ཅིག། ཨ་ནི་བརྟག་དཔྱད་རིམ་པ་མང་པོ་ཅིག་བྱས་ནས་ད་མཐའ་དོན་དེ་ལ་ཅིག་གྲུབ་དོན་འདྲ་བོ་ཅིག་བཞག་ནས་རིམ་པ་དེ་གསུམ་སྒང་ནས་འགྲོ་སྟངས་དེ་ཡང་ཅིག་མ་འདྲ་འདྲ་བོ་ཅིག་མཐོང་སོང་ར། ནང་ཆོས་དང་ཚན་རིག་གི་ཟབ་སྦྱོང་འདི་དག་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དགོངས་གཞི་གཞིར་བཟུང་། ཨ་མི་རི་ཀའི་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་ཚན་རིག་མཁས་པ་ཚོས་དགེ་འདུན་པ་དང་བཙུན་མ་ཚོ་ལ་ཚན་རིག་གི་སློབ་ཚན་སློབ་ཁྲིད་གནང་ནས་ཕན་ཚུན་བགྲོ་གླེང་གནང་གི་ཡོད་པ་དང་། དགོངས་ཚུལ་བརྗེ་ལེན་གནང་བ་བརྒྱུད་ནས་ཚན་རིག་དང་ནང་ཆོས་ཀྱི་དབར་ལ་མཐུན་པའི་འབྲེལ་བ་ཇི་ཡོད་རྩིས་ཞིབ་གནང་གི་ཡོད་པ་རེད། འབྲས་སྤུངས་ཀྱི་དགེ་འདུན་བློ་བཟང་དོན་གྲུབ་ལགས་ཀྱིས་ནང་ཆོས་དང་ཚན་རིག་གི་དབར་ལ་འབྲེལ་བ་ཡོད་པའི་ངེས་པ་གསར་དུ་རྙེད་བྱུང་ཅེས་གསུངས་ཀྱི་ཡོད་པ་རེད། སོ་སོ་གི་མྱོང་ཚོར་འདྲ་བོ་བཤད་ཡོང་དུས་ཙམ་པ་ལ་ནི་དང་པོ་ཐོག་མ་དེ་ལ་ཅིག་ཚན་རིག་ཟེར་བ་དེ་ཅིག་ནང་ཆོས་དང་ཞེ་དྲག་འབྲེལ་མེད་རྒྱུ་འགྲོ། ཡིན་ན་རྗེས་ལ་ནི་རྒན་ལགས་ཡག་པོ་དེ་འདྲ་སླེབས་ཡོང་དུས་ཙམ་པ་ལ་ནི་དཔེར་ན་རྒན་ལགས་ནི་ཧྥིན་ཀི་སི་ཐན་ཟེར་ཡ་ཅིག་ཡོད་རེད། འོ་འདི་གིས་ཅིག་དངུལ་ཁང་གི་སྐོར་ལ་ཅིག་བཤད་ཡོང་དུས་ཙམ་པ་ལ་ནི་དེ་སྒང་ལ་ནི་ག་རེ་ཟེར་དུས་ཙམ་པ་ལ་ཆ་ཚད་ངེས་པའི་གྲུབ་དོན་ཟེར་དེ་འདྲ་བཤད་ཡོང་དུས་ཙམ་པ་ལ་དངོས་གནས་དྲང་གནས་ཀྱི་ཅིག་ནང་ཆོས་དང་ནི་རྟེན་འབྱུང་གི་ལྟ་བ་ཟེར་བ་དེ་འོ་དེ་ལ་ཞེ་པོ་ཅིག་མཐུན་པོ་འདྲ་བོ་ཅིག་ཨ་ནི་ང་རང་གི་མྱོང་ཚོར་དེ་འདྲ་བྱུང་གི་འདུག་ར། མཐའ་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་ཟབ་སྦྱོང་འདི་དག་ནི་གདན་སའི་དགེ་འདུན་པ་རྣམས་ལ་དེང་དུས་ཤེས་ཡོན་གྱི་མཁྱེན་རྒྱ་ཆེ་རུ་གཏོང་ཐབས་གཅིག་པུ་མ་ཡིན་པར། ཚན་རིག་མཁས་པ་ཚོ་དང་གྲོས་གླེང་དང་བསམ་ཚུལ་བརྗེ་ལེན་བྱས་པའི་བརྒྱུད་ནས་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་ཀྱིས་འཛམ་གླིང་གི་ནང་ལ་འགྲོ་བའི་སྡུག་བསྔལ་སེལ་ཐབས་སུ་ལེགས་སྐྱེས་འབུལ་ཐབས་བྱེད་རྒྱུའི་དམིགས་བསལ་གྱི་གོ་སྐབས་ཤིག་ཀྱང་ཡིན་པ་རེད།